འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Good morning, good morning ལགས། ཆུ་ཚོད་ལ་2:43། Oh my gosh, ཉལ་བསྡད་ཤག་ད་ང་ད་རིང་ཕྱི་ལོགས་ལ་ཅ་ལག་ཁ་ཤས་ཤིག་ཉོ་དགོས་ཡོད། ཨ་ནི་ཁྱོད་ཚོ་སྟོན་གྱི་ནས་ངས་ཆོག་ར་ངེས་ཀྱི། ད་ད་རིང་བྷི་རེག་ཕ་སི་ལ་ངས་ཁ་ལག་ཁ་མ་འགྲོ། ཁྱོད་ཚོ་ཀ་མེན་ནས་དང་པོ་ངས་ཁ་ལག་ཟ་གི་ཡོད་ཤག་ད། བར་གར་ཊའིབ་དུ་ཟ་ཡོད་རེད་མ་གཏོགས་ཡིན་ན་འདི་བ་གེ་ཊི་རེད་ད་པང་ཡོད། བེ་ཀ་རི་ཁོ་རང་རང་ནས་ཉོས་ཡིན་ད། འདི་ནང་ལོགས་ལ་ཁ་ལག་རེད། ང་རང་རང་གི་ཨོམ་ལེཊ་བཟོས། སྒོ་ང་ཡ། སྒོ་ང་བཟོས། ཨ་བོ་ཀ་ས་ལ་ཅིས། It's not a ཁ་ལག junk food, okay? Yummy. ངས་ད་རིང་ལ་ཅི་ཁ་ལག་ཁར་ལའོ། འདི་འདི་ཡ་བཀྱག་བཅོ་ལོ། ཏང་ཏང་། བག་ལེབ་འདི་ག་ལ་སྒོ་ང་ཡོད་རེད། ཅིས་ཡོད་རེད། ས་ལ་ཌི་ཨ་ནི་ཨ་བོ་ཀ་ད་ཡིན། བག་ལེབ་གཉིས་པོ་དེ་འདྲ་ཞིག་ཁ་ལན་གཅིག་དེ་ཤོང་མི་འདུག་ནི་གཉིས་འདྲ་བྱིན་ཟ་སན་ཝིཆ་བཟོས་ཟ་གོ་སམ་ཟ། སི་ཝི་ཏིས་ཅིག་བླུགས་མ་རེད། ད་ད་རིང་ང་རམ་ལ་ཨེ་རི་ཡ་ཅིག་འགྲོ་དགོས་ཡོད་ནི་ཀོ་རི་ཡན་ཚོང་ཁང་ལ་ཅིག་འགྲོ་དགོས་ཡོད་ཁ་ལན་ན། Tomorrow I'm leaving, okay? ཨ་ནི་ཏེས་ཅིག་ཕ་ནས་མ་བྱས་ལ་ཚུར་སླེབས་པ་ད་ནི་ཅིག་ཟ་ཆུ་ཆུ་འགྲོ་ཅིག་ཡ། ཡ་ད་ཡ་ཅིག་དེ་སན་ཝིཆ་དེ་འདྲས་ཆོག་ར། མ་ར། ཕ་ནས་ཟ་ཡ་ད། རེད་ཞུ། ང་དང་པོ་ཆུ་ཚོད་མཚན་གསུམ་དང་སྐར་མ་5་འགྲོ་འདུག་དེ་ཡང་3:15་ལ་གཉིད་ཤོར་ཡིན་ཟེར། ནི། ཁ་ལན་ད་རིང་དེ་ཞོགས་གཉིད་ལྟ་རེད། ཞོགས་གཉིད་ལྟ་ནས་ཆུ་ཚོད་ཡོད། 10་དང་སྐར་མ་2་ཟེར། འདི་རྗེས་ལ་རང་རྐྱང་ཉལ་ཡོད། ཆུ་ཚོད་12་དང་ཕྱེད་ཀ་དག་ཉལ་ཡིན་སྐོར་ནས། མཚམས་ས། ད་ལྟ་ད་རིང་དམིགས་བསལ་ལས་ཀ་ད་མེད་ནས་ཕྱི་ལོགས་འགྲོ་ཡ་འགྲོ་དགོས་ཡོད། དང་པོ་མཚན་ལ་ང་བི་ཌིའོ་མཚམས་བཞག་པ་དང་ང་ཡང་ཀ་པར་ཚང་མ་གཙང་མ་བཟོས། མང་ཆེ་ངས་པེག་བྱེད་བཞིན་ད་སུ་སྐྱེས་ན་ཁ་ལན་ན་ང་རྗེས་ལ་ཕ་གུང་སེང་འགྲོ་ཡ་འདི་བེག་ལོག་ག་ན་པེག་ཡོད་ར། ཕོ་ལོ་ཞུ་གྱོན་རྗེས་ལ་ཉི་མ་བཞི་མ་འགྲོ་མ། ཚང་མ་ངས་པེག་བྱིན་པ། པེག་བྱེད་ཚར་ཡིན། ད་ང་ད་ལྟ་ཁ་ཆེ་བོ་ལ་ཁོ་ཝེ་ཀིའུམ་ཆགས་པ་ད་འདི་དགོང་དག་བྱེད་ཡང་པ། ང་ད་ལྟ་ཁ་ལག་ཟ་ཚར་ཡོད་རྗེས་ལ་རེ་ཌི་བྱེད། ང་དེ་འགྲོ་དགོས་ཡོད་ཁ་ལག་རེད། རམ་ལ་ཨེ་ར་ལ་ང་རྒྱ་གར་ཡིན་པ་རུ་ཁ་ཤས་ཤིག་ཉོ་དགོས་ཡོད། འདི་རྗེས་ལ་ང་ཀོ་རི་ཡན་ཚོང་ཁང་ལ་འགྲོ་ང་སོ་ཇུ་རུ་ཞིག་ཉོ་དགོས་བསམ་སོང་། ཁ་ལག་ན་དེ་མཚན་ལ་ང་ཚོ་གཟའ་ཉི་མ་ཚུར་སླེབས་པ་ད་ཡ། ཨ་ནི་དོ་ལོ་ཕར་བཞག་བེག་ལ་ཚུར་བཞག་ཨ་ནི་ཌའི་རེག་ང་ཚོ་བིཆ་ལ་འགྲོ་ཡང་པ་དགོང་དག་གཟའ་ཉི་མ་དགོང་དག་པར་ཊི་རུ་ཞིག་འདུག་ལ་ས་པར་ཊི་ལ་ན་ཨི་ཝེན་ཊི་རུ། སོང་དེ་ང་ཡིན་འགྲོ་དགོས་བསམ་སོང་། ཡ་ཁྱེད་ཚོ་ལྟ་ངན་ནང་ཆུ་གཞན་པ་ངས་ཁར་ཉོས་ཡོད་མེད། ད་ནི་མ་འགྲོ་དུས་ཆུ་ཚོད་ག་ཚོད་རེད་ཤག་ལབ་གོ། 3:27་རེད་ཤག་ཨ་ནི་ད་ང་ཡ་ཀོ་རི་ཡན་ང་ཚོ་ཚོང་ཁང་དེར་འགྲོ་དགོས་བསམ་ས་ཁ་ལེ་ན་ང་ཕ་ཨེ་རི་ཡ་ལ་དེ་འདི་ཅིག་ཟ་ཡང་པ་ཨའི་སི་ཀྲིམ་འགྲོ་ཅིག་ཟ་དགོས་བསམ་ས། ཨའི་སི་ཀྲིམ་ཡང་མིན་ན་བ་བལ་ཊི་འགྲོ་ཅིག་ཕ་ལ་ལྟ་གི་ལྟ་གི་ཆེ་བོ་ར། ངས་གོ་ལུང་ཞིག་དང་ངའི་ཉི་མ་ཡོད་སྟབས་ཚིག་རྒྱག་ཡོད་རོགས་ཡོད། དེ་ཤེས་ནས་ཅ་ལག་ཞིག་ཏུ་སྦྱར་ཡ་རོགས་ཞིག་ཏུ་ཡོད། ད་གང་ཤ་ཚིམ་བུ་ཅེ་མ་རྒྱན་ཙམ་ཡོད་ད། ད་ད་ག་རེ་ཡོད་ལ་རྒྱབ་ལོགས་ནས་ཏིས་ཅིག་ལུག་ཤ། འགྲོ་ར་དེའུ་མེད་གི་འགྲོ་རེ་ཤ། ད་མ་གོམ་པ་ཀྱང་འགྲོ་སོང་ས་ང་ད་ད་བྷི་རེག་ཕ་སི་ཊི་དེ་ཟ་ས་བྷི་རེག་ཕ་སི་ཊི་ལ་ནས་ད་བྷི་རན་ཆི་ར་ཆུ་གསུམ་པ་ཉིན་ང་ལ་ལ་ན་འགྲོ་གོ་ད། ཨ་ནི། གྲོགས་བོད་དེ་ཤ་སོ་ཌའི་ཇེ་སི་ཊི་བྱ་ཆེད་དུ་གོམ་པ་ཀྱང་འགྲོ་ཤ་ཡིན་གཞན་པ་དེ་ནང་ཀྲོམ་འདུག་ཚང་མ་ཀྲོམ་ལ་ན་མེ་ཊྲོ་འདུག་ཡོ། Yeah, so excited. ད་ང་སང་ཉིན་ཞོགས་ཀས་འགྲོ་ཡ་རེད། ད་ཡ་ང་ཡ་དང་པོ་འགོ་ཚུགས་མ་སི་ཡ་ང་ག་རེ་བསམ་སོང་ཟེར་དངོས་གནས་བཤད་ན། ད་ང་པེ་ཤ་དང་འཕྲོ་བརླག་བཏང་ང་ཉོབ་སི་ཊེག་སི་ལ། ཨ་ནི། ད་རིང་དགོང་དག་ནས་ངེད་ཀྱི་གནམ་གྲུ་གནམ་ཐང་ལ་འགྲོ་དགོས་མེད་ན་བསམ་ས། ག་ལ་བ་རེད་ཨ། སང་ཉིན་ངས་ཆུ་ཚོད་7་པ་ཕ་ལའིཊ་རེད། ཨ་ནི་6:20་བོ་ཌིང་ལ་ཟེར་ཤག་ཨ་ནི་6་པ་དང་5་དང་ཕྱེད་ཀ་ཟེར་ད་ང་ཕར་སླེབས་ཚར་དགོས་ཡོད་ར། ང་དབུ་མ་ཐོན་ན་ཡང་ཧའོ་ཡང་ཡང་ཨ་ཅག་ཡང་ལང་ཀ་ལག་དེ་ཡས་ཅོ། ཨ་ནི་ཡིན་ནས་དེ་མེ་ཊྲོ་འཛུལ་ཏག་ཏག་ད་ཆུ་ཚོད་དེ་ཅིག་དྲུག་པ་ཡིན་ན་ལྔ་ཆ་ཡིན་ཅིག་མ་གཏོགས་སྒོ་ཕྱེ་གོ་མ་རེད་ལ། འདི་གམ་སྒོ་ཕྱེ་ན་ང་ཏིས་ལེཊ་ཆགས་ཡི་རེད། ངའི་བོའི་ཕྲེན་ཌི་གིས་ཨེ་འདྲ་ལ་ས། ཁ་ཅན་མིན་གྱི་ང་འུ་འགྲོ་ནས་ས་དགོང་དག་མཚན་འགྲོ་ནས་ཁྱོད་རང་གཉིད་འཕྲོ་བརླག་རེད་ལ། ཆུ་ཚོད་4་པ་དག་ཉལ་ནས་ཉལ་ལ། ཨ་ནི་ཁ་ལག་རེད། ཉལ་ན། ཊེག་སི་ཟིན་ནས་རྒྱུག་ལ། དགོང་དག་ཕར་ཁྱོད་འགྲོ་ག་ཕྱིན་ས་ལང་ཀ་དཀྱིལ་མ་ལ་ཨོ་ཁེ་ཊེག་སི་མེ་ཊྲོ་འདི་ཚང་མ་དགོང་དག་མཚན་ལ་སེཕ་ཡོད་ཆགས་ལ། ཁྱོད་ནི་ག་ལ་རེད། ང་སི་པེན་ནང་ལོགས་རང་ལ་འཁྱམ་ག་འགྲོ་ཡ་ར། ཨ་ནི་རྐུ་མ་རོ་བྱུང་ག་བྱེད་ན་ཁ་ཅིག་གས་ས། ཕ་གི་ལ་ཁ་ལ་ན་ཁོང་ཚོ་ག་བྱེད་ན་ཉལ་ས་ཡག་པོ་རོ་ཡོད་མ་ར་ལ་གནམ་ཐང་སྒུག་དུས། ཨ་ནི་མི་ག་ཇུ་མ་ཇུ་བྱས། གར་བྱེད་མ་བྱེད་ཧ་གོ་ཡ་མ་མི་གི་མ་ཏྲོ་ཊེག་སི་སི་ཡིན་ལ། ཨ་ནི་ཡ་ཡ་ལེ་མ་ར། ཊེག་སི་སིམ་ར་ན་ད་ཊེག་སི་སིམ་མེ་རེད། སྐྱིད་འདུག་ད་ད་རིང་ཁ་ལག་རེད། ལཱསི་ཉི་མ་ར་ད་བར་སི་ལོ་ན་ལ། Oh my gosh, I'm so excited. སང་ཉིན་ངས་ཁྱེད་ཚོ་གོ་བ་ཏིང་གོ་དེ་ཁྱེད་ཚོ་ལྟ་ལོ། གེས་བྱེད་གེས་གེས། མགྱོགས་པོ་ཀོ་མེན་སེག་ཤན་ནང་ད་ལྟ་རང་པོ་སི་བྱེད་ནས་ཡ་ང་ས་ཆ་ག་བར་འབྱར་སོང་གོ་དེ་གེས་བྱེད་ད། ཨ་ནི་གལ་སྲིད་ཁྱེད་ཚོ་ངས་ཀྱང་ལའིབ་ལོ་ཀེ་ཤན་ཨེག་ཛེག་ཊི་ལྟ་མཁན་དྲན་ན་ད་ཡ། ཨ་ནི་ཨིན་སི་ཊ་གྷ་རམ་ནང་ཕོ་ལོ་བྱེད་ན་འགྲིག་གོ་ར་ད། ཨིན་སི་ཊ་གྷ་རམ་ནང་ངས་སི་ཊོ་རི་ཚོ་ནང་ངས་ལོ་ཀེ་ཤན་ཏག་ཏག་ཏག་པོ་སི་བྱེད་ཀྱི་རེད། ཡ་ད་ན་མ་འགྲོ་དེ་འདི་ནང་ལོགས་ལ་རྗེས་ལ་ཅིག་འཛུལ་འོ་བསམ་ས། དེ་སྙེ་མ་སྙེ་མ། དམག་རོ་ཚོགས་དུས་ཙམ་པ་དེ་ལ་ད་ཌིས་ཊྲོའི་ཁ་ལ་ཌིས་ཊྲོའི་བྱེད་རྒྱུ་ཅ་ལག་ཚོ་ཡོད་ར། ཨེ་འདྲ་རང་བཞག་ཡོད་རེད་རོ་ཞུ་ལ་སི་ཡོ། ང་རང་ཨེ་རེ་རམ་ནི་ཅེ་མ་འགྲོ་ཡོད་ཅོ། མ་ལི་ར་ཅར་ཆི་དེ་བྱས་འདི་ནང་ལོགས་འཛུལ་ཆེ་འོ་ན། ཡ། ལྟ་བ་དང་ང་ཁ་ལ་ན་ང་ད་ལྟ་ཕ་ནས་འགྲོ་ཚར་ན་ར་ད་ང་ཕ་ནས་མེ་ཊྲོ་དང་པོ་རོ་ཞུ་དུ། མེ་ཊྲོ་དང་པོ་འགྲོ་ནས་རམ་ལ་ལ་འགྲོ་དགོས་བསམ་ས། ཡ། ད་དེ་ལས་ཡང་ཊུ་རི་སི་ཨེ་རི་ཡ། དེ་ལ་ང་ད་ཡིན་ལོ་སླེབས་མི་ཉན་ཁྱོད་ཚོ་གཉིས་ཡིན་ལ་ལ་ཚ་ས། ཨ་ཡོ་ཡ། པར་རྒྱག་རོ་ད་ཉོབ་ས་ག་ལ་ན། ཨེ་འགྲོ་དེ་མཐོང་དེ་འོ་ར། ངས་གང་འདི་ག་ལ་སྐོར་སྐྱོད་ཤེས་འདུག་ལ་ན་འདི་རེད། དེ་ད། ད་ལས་རོ་འདུག་ངས་ཚོང་རང་། གྲོད་ཁོག་ཚང་མ་སྦོས་ཏེ་རྒྱགས་པ་ཡག་པོ་ཆགས། But it's okay. ད་ཡ་རྗེས་ལ་དེ་འདི་ཉོ་ར་ཡ་དབང་རྒྱལ་ལ། ཊ་ཀིས་དེ། ཡིན་ནའི་ཕྱི་རྒྱལ་ཊ་ཨ་རི་ཊ་ཀིས་ད་དེ་ཊ་ཀིས་བྲོ་བ་རྦད་ལོགས་ཀ་རེད་ཤག་ཨ་རི་ཊ་ཀིས་རྦད་མ་ས་ལ་དམ་འགྲོ་རེད་ཨ་ཞིམ་དྲགས་འདུག་ཨ་རི་ཡི་ཅང་ཨ་ཅི་ཁར་ཞིམ་པོ་འདུག་ལ་གོ། ལོ་ལི་པོབ་ཅིག་ཡོད། ལོ་ལི་པོབ་མིང་འདི་ཁ་ར་མེང་གོ། ཁ་ཡིན་ན་ཅིག་ཡོད། Oh my gosh དེ་ལ་འོད་ཞིམ་པོ་འདུག་འདི་ང་ཐེངས་མ་དང་པོ་ག་དུས་ཟ་ར་འོ་ཡ་ང་ཚོ་སྔོན་མ་རྒྱ་གར་ལ་ཡ་སློབ་གྲྭ་ག་ཨ་རི་ནས་བུ་མོ་གཉིས་སློབ་སྦྱོང་བྱེད་ག་སླེབས་རེད་བོད་པ། ཨ་ནི། ཁོ་རང་མོ་ཅིག་བར་ཐི་ལ་ཉི་མ་ཞིག་མོ་ཡི་ག་ས་ཊའི་ཊན་ད་འདི་ཌིས་ཊི་བིའུ་ཊི་བྱེད་ས་རྔན་པ་དེ། ལོ་ལི་པོབ་དེ། Oh my gosh ལོ་ལི་པོབ་ཨེ་འདྲ་ཞིམ་པོ་འདུག་ག་ལ་ན་ཁ་ཚ་བོ་སྐྱུར་མོ་མངར་མོ་ཚང་མ་འདུག་ཡ། ཨ་ནི་འདི་ག་ལ་མོ་ཡི་ཁར་ཅར་ན་འདོད་ཡ། རིང་ག་ཅིག་ཚིག་གོ་ག་ཅིག་ཡ་ལོ་ལི་པོབ་རོ་ཅིག་ཆི་རི་ཅར། ཁ་ཚང་མ་ཀ་ལར་གྱོན་ཡ། ང་དེ་དུས་ཀ་ལར་སྔོན་པོ་འགྲོ་ར་ཁ་ཚང་མ་སྔོན་པོ་སྔོན་པོ། ས་ཟི་ར་ལྔ་བ་ཁྱེད་ཆར་ད་ཡིན་ནའི་སི་ཊིལ་མེ་མོ་རི་ན་ད་ལྟ་ཡོད་ད། ད་མག་ཤི་འདི་སུ་པར་མར་ཀེ་ཊི་འདི་ཕར་ལ་རེད་ཡ། ངེད་ཀྱི་རེ་ཨེག་སི་ཊྲ་ཅིག་ཁྱེར་ཁྱི་ལེ། ད་དེ་བ་བལ་ཊི་འགྲོ་ཞིག་འདུག་བ་བལ་ཊི། ནས་ཉོ་ཡིན་ན། རྐུབ་བཙུགས་བསྡད་ས་སྡོད་བསྟན་བ་བལ་ཊི་ཅིག་དང་ཀེག་ཅིག་ཟ་ནས་བསྡད་ཡང་པ། དེ་ཅིག་འདུག་ལེ། ང་ཡ་ཀེག་ཅིག་དང་བྷ་རའུན་ཤུ་གར་ཅིག་ང་ཡིན། ད་དེ་དེ་དེ་ཡང་། རྐུབ་བཀྱག་ཡ་ཆེན་པོ་ད་མི་འདུག་སི་ཊིལ་ཁ་མ། ལས་ད་ངས་ཅི། ང་ཡ་དུས་ཚོད་ཅིག་ཁྱོག་མར་ད་ལའིབ་འགྲོ་འགྲོ་བྱ་ད་ངས་ནི་ཅི་ཡོད་མར། Bubble tea. ཨ་ཀོར་དུ་ད་ལོ། སོ་ཇུ་ཉོ་བ་ལ་ཡོང་བ་སོ་ཇུ། ཁ་སིང་ལོ་ཡིན་དོང་དོན་ལ། ཉ་ཉ་ཉ་མགོ་ནས་ཅི་ལ་མའིག་དེ་བཞག་ཡོད་ད་ཉ་ལ། མགོ་ནས་ལ་ད་མའིག་འགྲམ་ལ་བཞག་ཡོད་ད། Subscribe བྱ། Like, share, comment ལེན་དོ་ཞིག Like, share, comment ཞིག་ད་ལ་ད། ཨ་ནི་མོ་མོ་ཞིག་ནི་ང་ལ་ཏི་རུ་ཞིག་ལ་ད་ཞིག་ཡིན་འགྲོ་ཡིན་འདི་ཅི་ལ། Okay, bye. Oh, same doing in the house, yeah. ཁོ་ས་ཌི་ཇེ་སྟོབས་ཀྱི་གཞས་གསར་པ་སླེབས་ཡོད་རེད་ས། སིང་རོན་གྱི་ལྟ་ག་ཡོད་ཨ་ས། ལས་རོགས་རེད་ད། ལས་རོགས་ཡོད་ད་ལོ། ལས་རོགས་ཡོད་རེད། Stay tuned ལ་ར། ངས་འོ་དེ་རྒྱལ་གཅེས་སྟོབས་ཀྱི་གཞས་གསར་པ་དེ་ནས་བུ་མོ་གཞན་པ་ཡོད་ར་ཉིན་གཅིག་singing drawing दिल जले सुबह शाम། ཁོས་ཚང་མ་singing drawing ལ་ཡོད་མེ་སེ་ཇི་ངས་ཙམ་མ་བལྟས་ས་མོ་རང་ང་ཅི་བདག་པོ་DJ སྟོབས་རང་ཡིན་ལ་སྟ། ཨ་ནི། ཡ་དེ་ཁོ་རང་ལ་ང་ཆུ་ཚོད་ག་ཚོད་བསྡད་ཡིན་ན་ཤི་ན་ལ། ཆུ་ཚོད་འོ་བསྡད་ཡིན་གར་ད་ལའིབ་འགོ་ཚུགས་ནས་ཤི་རྗེས། ད་ང་དེ་རྗེས་ལ་འགྲོ་ཡིན་གསོལ་ཇ་ཉོ་ག་ཡ། Oh my god ད་མ་ཐོན་ཡིན་པ་ཤི་ན་ལ་ཆུ་ཚོད་གཅིག་གང་ག་བསྡད་བསྡད་ཇོ་གཅིག་དང་ཕྱེད་ཀ་བསྡད་ན། ཨིན་སི་ཊ་གྷ་རམ་ལའིབ་འགྲོ་ཡིན་པ། ཨ་ནི་སྤུན་ཀྱག་བུ་ཇོ་ཡིན་བྱེད་སོང་ནེ་ནེ་ཇོ་ཡིན་བྱེད་སོང་། Oh my god ཨ་ནི་singing drawing ལས་ས། ང་ཚོ་ཁ་མ་རོ་རྒྱང་ཕྱིན་དེ་ཡིན་སྐྱིད་པོ་བྱུང་སོང་། I didn't felt alone, like, I didn't felt lonely. I mean, like, alone ད་ཡིན་པ་ལ་ད་དེ་སུ་པར་མར་ཀེཊ་ལས་སོ་ཨ་སི་ཡ་ཊིག་ད་ང་དེ་ད་རེས་ཡ་ཞུ་ད་ཡོང་མེད་སོ་ཆུ་རོ་ཆི་ཡོང་ཡོད་ཡ། That's it. དེ་འདུག་ཕི་ལེ་ཝར་ག་རེ་ཉོ་ག་མོ་ང་ག་ལ་སྟ། Green apple ལ་སྟ། ཨོ་རི་ཇི་ནལ་ད་ག་རེ་པོ་ཡོད། Where is it? ཨེ་པལ་ད་རང་མ་སྟ་ཡ། དེ་གི་གྷི་རེབ་སི་གཅིག་དང་སི་ཊོ་བེ་རི་གཅིག་ཉོས་ཡིན། ཨ་འདི་མོ་ལ་འདི་ཉོ་ཡིན་ན། ཚ་སི་ཡོ་ཨ། ངེད་ཀྱི་འདི་ནོར་མལ་བ་ཞིག་འདི་ཁྱིམ་ནས་སླེབས་པ། ད་མ་གོམ་པ་རྒྱག་ན་སྐར་མ་24་གོམ་པ་རྒྱག་འོ་འདུག་གོམ་པ་ད་རྒྱག་འོ་བསམ་སྟ་ཁ་ཡང་གྲོགས་པོ་ཚང་མ་ཕུལ་ཕུལ་རེད་ཤག་རྒྱག་པ་རྒྱག་པ་ཆགས་ཀྱི་འདུག་དེ་ཁོང་དེ་ད་རྒྱག་རེད་ཤག་ཡིན་ནས། ཆུ་ཚོད་5་དང་ཕྱེད་ཀ་ཡོད་རོ་ཡོད་རོ་འགྲོ་ཟིན་རོ་ཟིན་རོ་རོ་ཆེ་དེ་ཤ། མེ་ཊྲོ་ཟིན་ནས་འགྲོ་དགོས་བསམ་སོང་། མེ་ཊྲོ་ཟིན། སི་ཊོབ་གཉིས་འགྲོ་ཤོག་འདུག་འདི་ནེག་སི་ཡར། ཅེན་ཇི་བྱས་ནས་སི་ཊོབ་གཅིག་འགྲོ་འདུག་འོང་འདི་ཚབ་ལ་ངས་གོམ་པ་རྒྱག་དགོས་མེད་ན་རོ་བསམ་སོང་། ཡ། ང་ཡ། ཀ་ཏ་ལུ་ནི་ཡ་ལ་དེ་ལེན་པ། ཀ་བུ་དེ་འཛོམས་ས་ཤི་ཏོ། ཁ་ལ་ན་ང་དེ་ལ། ཚོང་ཤི་ན་འཛུལ་ཉེ་རུ། གར་ས་སེ་ཧྥོ་ག་འགྲོ་ཁ་སང་ང་དང་པོ་ཞིག་འགྲོ་ས། པྲི་མོར་ལ་དེ། འོ་དེ་ལ་སྒོ་ནས་ཅིག་འཛིན་ཡ་འགྲོ་སི་ཡ། ཡ། ཨ་ཡོ་ཁ་ལ་ན་ང་སན་སི་ཀྲིན་དང་པོ་ཉོ་ག་མ་ཉོ་ག་ཅིག་བསམ་སྐྱོ་བྱོས་ར་ད་ཉོས་ཤེ་ཁ་ལ་ང་ཡ་སན་སི་ཀྲིན་ཞིག་ཏོ་ཟོ་རོ་རོ་ཞིག་ཏུ། ཨ་ནི། ང་ཁ་ཡ་ནི་ཉོས་མར་བསམ་པ་ཅོ། ཨ་འདི་ཅིག་ཕོ་དེ་ཤ། ཁྱེད་ཚོ་དེ་ལ་Formula One ཡ་ཅི་ཕེན་འགྲོ་ཡོད་དེ་ལ་དང་པོ་ཡ་ཁོང་ཚོ་ལ་ང་ཁྱི་མ་Formula One དེ་མོ་ར་འདི་བཏང་ཤི་ད། ཨ་ནི། དེ་ག་ཅི་ཨི་ཝེན་འགྲོ་རེད་ཤ། ད་ང་ད་ཨེ་འདྲ་ཕེན་མ་ཡིན་ཡ་ཡིན་ནས་མོ་ར་ཚོ་སྙིང་རྗེ་མོ་འདུག་ད། ངའི་འཛིན་གྲྭ་སྤུ་གུ་ཚོ་ཡ་Formula One Formula One ཞེ་པོ་ལབ་ཡོད་ཡ། ང་དང་པོ་ད་ག་ཡིན་ན་བསམ་ས། ཀར་རེ་སིང་འགྲོ་འདི་རེད་ད། ཨ་ཡོ་ད་འགྲོ་རེད། ལའིན་ཉག་ཅོག་ཅིག་ལ་སོང་། Oh my god. ད་ང་ཞིག་འགྲོ་ས་ཕ་ས་འགྲོ་ཅིག་ལ་རེད། ད་ལའིན་བཟོས་ཁོར་མི་འདུག་ཡ་ལའིན་མ་ད་དུས་རྒྱུག་དེ་ཤི་ད་ད། ཨེ་སོ། ད་འདིར་ད་འདི་གསུམ་ནི་ག་འདི་ཡོད་རང་གོ་ཚུད་མ་སོང་ཡ། 300་སན་སི་ཀྲིན་ཀམ་ནི་གཅིག་འགྲོ་རེད་རེད་ཤག Oh my gosh. ང་དཀྱིལ་མ་ནས་ཡོང་ཡིན་ན། ད་ཐོན་ཡོད་ཞུ་རོ་ད་རག་མ་སོང་། གདོང་པ་ཚང་མ་པེལ་པེལ་རེད་ཤག་ཤ་ཚན་རེད་ཤག Oh my god. ད་ཤ་ཤ་རྒྱ་གར་ཞིག་དེ་ཉོས་ར་རྔན་པ་དེ་ཉོས་ནང་ལ་འགྲོ་ཡིན་བས། གཟུགས་པོ་ཞིག་བཀྲུས་བྱེད་དགོས་རེ་ཌི་བྱེད་དགོས་ཡ་ད། རེ་ཌི་མིན་གཟུགས་པོ་བཀྲུས། སྐྲ་འཛུགས་སྐམ་པོ་བཟོས་ཤང་ཤང་བཟོས། མ་རེད། སང་ཉིན་ཐོན་འགྲོ་ད་ནི་ང་དོ་རོ་ཁ་སང་དོ་རོ་བཀྲུས་པ། ད་ཚང་མ་བསྡུ་དགོས་ཡ། སང་ཉིན་འགྲོ་ཡོང་ཡིན། ད་ཉིན་ལོ་དབང་ཡང་ངེད་ཀྱི་ཁང་པ་འདི་ཨེ་རི་ཡ་འགྲོ་གི་རེད་ལ། འདི་ང་ཚོ་འདི་ད་ཉིན་ལོ་ཉིན་ཡང་ས་ཆ་ཞིག་གཏོར་དང་རྒྱ་གར་ཨེ་རི་ཡ། ལེས། ད་ཉོ་ཆ་ཚར་སོང་། Oh my gosh. ལེས་སྔོན་པོ་ཡ། མ་ས་ལ་གསར་པ་དེ་ཅིག་འདུག་ཡ་རྙིང་པ་དེ་མི་འདུག་གསར་པ་དེ་ད་ཞིམ་པོ་ཅི་ཡང་མི་འདུག་སྔོན་མ་པེ་རི་སི་ནང་ཉོས་ཡིན་པ། གོ་ལེས་གཅིག་པོ་ས་མ་ཤ་ནིའུ་མ་ས་ལ་ཁྱོད་ཚོ་སུ་ཞིམ་པོ་མི་འདུག་འོ་འདི་ལ་ལོ། ཨོལ་ལེས་རེད་ཡ་ནིའུ་ལེས་རེད་ཀ་མེན་ནང་བྲིས་ཤག་ལ། I'm old friend ན old news. Old Lays, old news too. ཡ་ད་གྲོགས་པོ་བོད་པའི་ནང་ལ་ཅིག་འགྲོ་ར་རུམ་ན། ཨ་ནི། གཟུགས་པོ་ཞིག་དང་ཤོག་རོ། Oh my god. ད་འདི་ད་འདི་གང་ག་འགྲོ། ལཱསི་ད་བིལ་ཌིང་མ་ཚོ་པ་ད། Oh my god. དྲོད་ཚ་བ་དང་ང་ལ་ང་གི་མ་འདྲ་ཤིན་ལེ་དེ། ཨན་ཤིན་ལེ་དེ་ཧོ་ཡ། ཨ་ཡོ་ཡ། ཆུ་ཚོད་6་དང་38། ཚ་བ་གོར་ཚིན་ཤིས་ཀྱི། ངས་གར་ཉན་ལ་གོ་ད་རྒྱ་གར་ཅིབས། ཨ་ ཨང་ཀལ་ཅིག་ལེ་ཡ། འདི་རྒྱབ་ལོ་ཤིང་གི། अंकल ने शुरू किया कोई राउंड, दीदी ने बोला अंकल चिप्स का पैकेट खोला तो भैया का दिल बोला आजा मेरी स्वीट पे ना, मिलकर गाई अंताक्षरी का स्वीट गाना। बोलो मेरा दिल, I love Uncle Chips. ཨེ་ལོ་ཅི་སམ། बोलो मेरा lips, I love Uncle Chips. རེད་ད། अंकल ने शुरू किया कोई राउंड, दीदी ने अंकल चिप्स का पैकेट खोला तो भैया का दिल बोला आजा मेरी स्वीट पे ना, मिलकर गाई अंताक्षरी का फर्स्ट गाना, स्वीट गाना མ། འདི་བྱས། ཨ་ནི་ལེ་སི་ལྗང་གུ་གཉིས། ཀུར་ཀུ་རེ་ལྗང་གུ་ལའིཊ་ལྗང་གུ་ཌཱརཀ། And then རྒྱ་མི་ཚོང་ཁང་ལས་འདི་བ་དམ་ཁ་ཚལ་འདི་གཉིས་བྱས་མ། ཨ་ནི་འདི་ངེད་ཀྱི་པི་རི་མོ་ལ་འདི་ལཱསི་ལ་འདི་མཐོང་ས་མོ་ཊ་ག་ལ་ག་རེ། ཨམ་ཁྲིམས་མ་རོ་རེ་ཤ་ཤུ་ཨམ་ལ་འདི་ཤ་ཁར་ས་ཨེ་པལ། ཞིམ་པོ་འདུག་འདི་བང་ཡ་མོ་ཊ་ལ་བྱས། ང་རང་ལཱསི་ལ་སན་སི་ཀྲིན་དེ་ཀ་ལར་དེ་རང་བདམས་ཡིན། ཨ་ནི་ང་སོ་ཇུ་གྲེབ་སི་ཉོས་ཡིན། ག་རེ་རེ་ག་རུ་མ་ར། ང་རང་འདི་ཉོས་ཡིན། ག་ཏེ་ཤ་ཤ་ཚན་ཚ་དྲ་ར་འོང་འདིར་ཤ། ཨ་ནི་ངེད་ཀྱི་མོ་ལ་ཡ་ཀུལ་ཉོས། ཡ་ཀུལ་ཁོ་རང་ཚན་ད་རང་མ་ཟིན་ཡིན། འདི་ཉོས་ཤ་ཡ། So that's it. དེ་ངའི་སྒོར་མོ་དངོས་གནས་བཤད་ན་སྒོར་མོ་8་འདུག་ད་ང་སྒོར་མོ་6་ལ་རག་སོང་། ད་ག་སྟ་འོ་ར། དེ་ད། བེ་བི་ཇོན་སན་དྲི་མ་ག་ཡིན་འདུག་དྲི་མ་ཞིམ་དྲགས། དེ། ད་འདི་ཏིས་ཅིག་ཁ་ལག་རེད། ཕའུན་ཌེ་ཤན་ཊའིཔ་འགྲོ་ཡིན་པའི་སྐད་ཆ་རེད། ད་ཡིན་ནའི་ཕའུན་ཌེ་ཤན་འགྲོ་ར་མི་འདུག་ཡིན་ནའི་མེཊ་འགྲོ་ར་ཞེ་ཡག་པོ་འདུག I like the smell. བེ་བི་དྲི་མ་ག་ཡིན་འདུག་ད་ང་འདི་སྟེ་དེ་སར་ལས་བྱ། ང་བེ་བི་དྲི་མ་དཔེ་ཞིམ་པོ་རེད་ད། ནོ་ཀོན་ཊོལ་མཛེས་བྱ། འདོད་པ་ཅི་མ་ཁང་ཡ་བྱ། ཡོད་ཞིམ་པོ། ད། གཟུགས་པོ་སྤྲོ་མ་ར་ཨེ་འདི་ཚ་བ་འདུག་ཡོད་ཡུལ་ཚ་བ་འདུག་ཨ་ནི་ང་ I am almost back. ངས་བེག་སྟོན་འོ་ར། ད་ཡང་ང་ཡ་བེག་ལ་ཡ་པི་ཊུ་བེག་འདི་ཁྱིམ་འགྲོ་ཡ་རེད། ད་འདི་སྐྲ་སི་ཊྲེཊ་ནར་ཅིག་བཏགས་པ་ཡོད་ཀྱོ། ནང་ལོགས་ལ་སི་ལུ་བཟོས་བཏགས་ཚེ་ངས་མོ་ལ་ཁྱི་ལས་འོ་མ་ལེན་པ། ངས་བེག་ལ་འདི་སའིཌ་ཁེ་ཅིག་ཡོད་དེ་དེ་ནང་བཏང་ཡིན་པ། ཡང་གཉིས་སུ་ཁྱེར་ན་ཡང་ཀི་ལོ་བཀྱག་ན་ཚར་ར། དེ་ལ་ཀི་ལོ་འགྲོ་ཁྲིད་ཡོད་མ་རེད་ཡོ། ཀི་ལོ་ད་ཁྲིད་ཡོད་མ་རེད། ད་བེག་ལ་གཅིག་ལ་ད་འདི་སའིཛ་ཆུང་ཆུང་བཏང་འོ་ཡ། བུ་མོ་གཟུགས་པོ་ཆུང་ཆུང་བྱས། ཨ་འདྲ་བ་ཁྱིམ་འགྲོ་ཡ་རེད་ད། དེ་འདི་ཊའིཊ་བཟོས་ཡོད་ར། ཨ་ཡོ་ཡ། ཉམས་པ་ལ་ཅི། འདི་ཨེན་ཁྱིམ་འགྲོ་ཡ་ད། ད། སློབ་གྲྭ་འགྲོ་གི་འགྲོ། ང་སློབ་གྲྭ་འགྲོ་ནས་ང་བེག་ལ་ཨེ་འདི་རུ་ཁྱེར་དགོས་ཅེས་མེད། ཁ་ཡང་རྒྱལ་བ་ནས་ཡོད། གཟུགས་པོ་ཆུང་ཆུང་ར་ལེན་པོ་ཅེས་མེད་ཀྱི་རོ་ཡ། པགས་ཤིག་ཁྱེར་གི་འགྲོ། སོ་འདི་ཝེ་ཡང་ཡིན། དེ་ལ་རྒྱ་མི་གོན་ཆ་ལྟ་ཡ་རེད། དེ་ལ་ཨེ་འདྲས་ཕྱིན་ལྟ་ལོག་ཀར་ན་ལྟ་ཡི་ར། སོ་ད་ན་འདི་ཙམ་ཚོ་ལྟ་བ་ཅག་གིན་ད་ཁ་སང་ཕྱི་ཚ་ཡིན། ཡ་ད་སྐད་ཆ་མི་འདུག་ཚ་བ་ཞུ་ཚེ་གཟུགས་པོ་སྐྱོ། སྐྲ་ཡ་ཌྲའི་བཏང་དེ་ཡ་ཀྱི་མ་དྲན་པ་སོ་ཡིན་ཁྱོད་ཚོ་ལ། ལོག་ཀྱི་མ་ཀོན་ཊི་ནིའུ་མ་བྱས་ཀྱང་ང་གཟུགས་པོ་བཀྲུས་གཟུགས་པོ་བཀྲུས་ཚར་བ་དང་ཁ་ཅིག་ལ་ཌའི་རེཀ་ཡ། དེ་ཝ་ཤི་བེ་སིན་གྱི་བ་དེ་ལ་ང་རང་སང་ཉིན་ཁྲུས་ཆས་ག་རེ་འཁྱེར་བ་དེ་ཚང་མ་པེག་བྱས་ཡིན། པེག་བྱས་ཚར་བའི་རྗེས་ལ་ཀ་པར་ཏང་ཡིན་ལ་ས་དང་གོ་ཁྱོད་ཚོ་དེ་ད། ཡང་ག་ཅི་འདི་ཚང་མ་པེག་རེད་ད། འདི་ཚང་མ་དོ་ལོ་ཁང་ཚར་ཧོ་ཡ། ད་འདི་ངས་ཁ་ཅིག་བསམ་རེད། འདི་སུཊ་ཀེས་ཆེ་ན་ད་འོ་བསམ་རེད། སང་ཉིན་ཀོ་འདི་ཁྱོད་ར་འདི་ཁྱོད་ར་ང་གོ་ཚོད་མ་སོང་། ཊུ་མོ་རོ་བེག་དེ་དོ་སང་ཉིན་ཆེད་དུ་བྱས། ཨ་ནི་འདི་རྗེས་ལ་དེ་ཡོད་མ་རེད། སྟོང་པར་ད། འདི་གཙང་མ་བཟོས་འདི་དེ་ཡིན་པ་དང་ས་དང་གི་ནས། ད་དེ་འདི་ད་ཡུ་གེར་ཁ་ཚང་དག་ཤོ་དག་ཤོ་ཡོད་ཁྱོད་ཅིག་ཡོང་འདིར། བེག་ལ་སྟོང་པར་དེ་ཡག་པོ་བྱས་བཞག་ཨམ་པ། ད་འདི་ཚོ་ཆུང་ངི་དེ་ལྷ་སོ་ཊེ་བལ་ལ་ཅ་ལག་ཚང་མ་འདི་ཚོ་པེག་བྱེད་འོ་རེད། ཆ་བེ་ཆ་ཁྱེད་ཚོ་བྱས། ཨ་ནི་འདི་བེག་ལ་ན་ཅ་ལག་ཁ་ཤས་ཅིག་ཁྱེར་དགོས་ཡོད། ད་ག་རང་རེད། ས་ཚོ་ཚང་མ་ཝེ་ཁྱུམ་ཆགས་ཡོད་པ་ནི། གད་སྙིགས་སྐྲག་ཤོག་གང་ཡོད་ག་ཐོན་ཁ་ན་ཁ་ཚང་ནང་ཆུ་བུ་རོ་གཏོང་རྒྱུ་ཚོ་ཤ་ཤ་ཡ་ཅོ། ནི་ད་འདི་ཚང་མ་སང་ཉིན་གྲོགས་ལ་མོ་ལ་བྱེད་འོ་ར། ཨ་ཡོ་ད་ད་རིང་ང་ཅིག་བརྙན་ཐུང་འདི་ད་ག་རང་འགྲོ་རེད་ཤག་ལའིཊ་ཡག་པོ་མི་འདུག་ལའིཊ་ཚང་མ་ཕོར་དུ་ལའིཊ་ནིང་མེད་གི་རོ་ཞིག་མཐོང་ཡ་ཅོ། ཨ་ནི་I'm very excited for tomorrow. ད་ཡ་དོ་ལོ་ག་རེ་ཁྱོང་བ་ཀོ་སི་མོ་སི་ངེད་ཀྱི་དོ་ལོ་ད་ལྟ་གསུམ་པེག་ཕྱིན་ཡ། གསུམ་པེག་ཕྱིན་ཡ། ང་ནའིཊ་སུཊ་གཅིག་ཁྱེར་འགྲོ་ར་བཞི་དོ། ད་དེ་མ་ཚད་གསུམ། གསུམ་དེ་ནས་ང་སང་ཉིན་ལོགས་ཀ་ཅིག་གྱོན་ག་ཡ། དེ་ནས་རང་ནས་སང་ཉིན་ཅིག་གྱོན་འགྲོ་ང་ཧོན་དེ་ཏིས་ཅིག་ཀོན་ཕིའུས་ཆགས་བསྡད་ཤག་ཁ་ཡ་ངའི་བེག་ལ་དེ་ཏིས་གང་རོ་རོ་ཞིག་འདུག་བེག་ལ་ཆེ་ང་སའིཌ་བེག་ཟུར་ལ་རིང་པོ་དེ་ཁྱེར་ན་ང་ཅེག་བྱེད་ག་བྱེད་ན་ལས་བྱ། ཨ་ནི་འོང་བྱས་ནས་ཡག་པོ་མཐོང་མ་སོང་། མེ་བི་ང་དུག་ལོག་གཉིས་རང་ཡིན་ཁྱེར་འགྲོ། ཇ་མ་དཀར་པོ་གཅིག་དང་ཇ་མ་ནག་པོ་རེད། འདི་ག་ལ་གོས་ཐུང་དཀར་པོ་རུ་ཞིག་དུག་ལོག་ཅིག་ཚང་མ་དཀར་པོ་གོན་ཕྱིན་ནོ། དེ་སུ་ཉོབ་ཉེ་རུ་ཆེ་དེ་ཞིག་ག་རེ་ཁྱེར་རུ་གོ་ཚུད་མ་སོང་། གོས་ཐུང་ལགས་ལ་གོས་ཐུང་རུ་ཞིག་གྱོན་འགྲོ་ཁྱེར་ཅོ། ཡང་ད་ཧ་མ་སོང་། ད་ང་ལགས་ལ་དུག་ལོག་གོས་ཐུང་དེ་དུག་ལོག་གསུམ་ནས་མ་གཅིག་དེ་རང་གྱོན་ཤག་ཡིན། སང་ཉིན་འོང་དེ་ཉི་མ་གང་ལ་དུག་ལོག་འོང་དེ་རང་གྱོན་ཡ་དེར་མིན། སང་ཉིན་ཕར་རུང་འགྲོ། དུག་ལོག་དེ་རང་ད་ཚོ་མ་ཆགས་ན་འགྲིག་ས་རེད། ངས་ཁ་ལ་ངས་དུག་ལོག་དཀར་པོ་དཀར་རྐྱང་ཡིན། That's why. ཡ་ནི་ད་རིང་ང་བརྙན་ཐུང་འདི་ད་ག་རང་རེད། ནི་དང་པོ་ཨ་ཅི་ལྟ་མེད་ན་དང་པོ་ལྟ་རོགས་གནང་། གལ་སྲིད་ཁྱེད་རང་གསར་པ་ཡིན་པ་ཡིན་ན་སབ་སི་ཀ་རའིབ་བྱས་དྲི་བ་མ་བརྗེད་བྱེད། ངའི་མིང་བསྟན་འཛིན་སྨན་སྐྱིད་ཡིན། ཨ་ནི་ངས་ཁ་ཅིག་བི་ཌིའོ་རྙིང་པ་ཚོ་ལྟ་རོགས་བྱེད། གལ་སྲིད་ཁྱེད་ཚོ་ད་ལྟ་བར་ངའི་བི་ཌིའོ་ཅིག་ལྟ་མེད་ན་ལ་ཅིག་ཨེན་ཀའུན་ཊར་བྱེད་མེད་ན། ཨ་ནི་ནོ་ཊི་ཕི་ཀེ་ཤན་ཨོན་བྱས་དྲི་བ་མ་བརྗེད་བྱེད། སང་ཉིན་ང་ས་ཆ་ག་པར་ཡིན་མིན་ཁྱེད་ཚོ་མ་མཐོང་གི་རེད་ལ་ཅིག་ཡ་ནི་ད་ག་རང་རེད། ད་ང་པེག་ཀམ་པི་ལིཊ་བྱེད་རང་གྲུབ་འདི་ཏེས་ལོ། ཨ་ནི་དེ་ཡིན་ཡང་གཞན་ཡིན་ངེས་ནས་སང་ཉིན་ང་འུ་ལང་འོ་ར། ཡ་ཡ་ནི་take care, thank you for supporting my channel. Love you, bye bye, take care.